དེ་རིང་ད་སློབ་ཁྲིད་གསུམ་པ་ཁྲིད་གོ། དེ་རིང་ཨ་མའི་སྐད་ཀྱི་སློབ་ཚན་གསུམ་པ་རེད། ཡ་ཡ། ཡ་ཡ། དེ་རིང་ད་ཨ་མའི་སྐད་སློབ་དེབ་དང་པོ་གི་སློབ་ཚན་གསུམ་པ་རེད། と合わせ to Japanese ཟེར་ཡ་དེ་རེད། ཁྱོད་ར་ཟེར་ན། と合わせ ཟེར་ན་ཁྱོད་ར་ཟེར་དང་ར་ཟེར། To Japanese ཟེར་ན་ཁྱོད་འཇར་པན་གི་ཞི་མོ་ཟིག་ཡིན་ནི་འདུག་ཟེར་དང་ཁ་ཡིག་རེད། དེ་འདྲ་དེའི་གཞུག་གི Pardon madame ཟེར་དེ་རེད། དགོངས་དག་ཨ་ཅེ་ཟེར་དང་འདྲ་ཟེར། ད་ཨམ་སྐད་བཤད་ན། Vous êtes un marié, n'est-ce pas ཟེར། Vous êtes un marié ཟེར་ན་ཁྱོད་un marié ཡིན་ན་ཟེར་ནི་རེད། Un ཟེར་གོ་ནོ་ཀ་ཞི་མོ་ཟིག་གི་མྱིང་རེད། ད་un marié ཟེར་ན་ཞི་མོ་ཟིག་རེད་དེ། ཁྱོད་un marié ཡིན་ན་ཟེར། N'est-ce pas ཟེར་ན་མ་རེད་པས་ཟེར་འདྲ་ཟེར། ད་ཟེར་ན་ཡིན་ན་མ་རེད་པས་ཟེར་ཡ་དེ་རེད། Oui, c'est moi ཟེར། ཡིན་ན་ང་ཡིན་ཡ་ཟེར་དང་རེད། Vous êtes professeur d'économie à Genève ཟེར། ཁྱོད་ད་སུད་སི་གི་གྲོང་ཁྱེར་ཇི་ནེ་ཝ་ན་ཡོད་ནོ་གི་དཔལ་འབྱོར་རིག་པ་གི་དགེ་རྒན་ཟིག་ཨེ་ཡིན་ད་ཟེར་དང་རེད། ད་vous êtes professeur ཟེར་ན་དགེ་རྒན་རེད་དེ། Économie ཟེར་ན་དཔལ་འབྱོར། ད་ཇི་ནེ་ཝ་ཟེར་ན་གྲོང་ཁྱེར། ད་ཚིག་སྒྲིག་ཡོང་ན་ཁྱོད་ཇི་ནེ་ཝ་གི་དཔལ་འབྱོར་རིག་པ་གི་དགེ་རྒན་ཡིན་ན་ཟེར་དང་འདྲ་ཟེར། Oui ཡིན་ཟེར། Alors, alors, alors ཟེར་གོ་ནོ་དེ་ད་ཚིག་གི་བཤད་སྟངས་ཟེར། Alors ཟེར་ན་འོ་དེ་ནི་ཟེར་དང་འདྲ་ཟེར། ཡང་མཚམས་མཚམས་ལ་བཤད་སྟངས་གི Et alors, et alors ཟེར་ན་ཡ་ཡིན་ན་ཡ་ཡིན་ན་ཡ་ཟེར་ནོ་དེ་ང་ཟེར་ཅིག Et alors ཟེར་དེ་བཤད་གི་རེད། ཡིན་ན་འདི་ནི་alors ཟེར་ན་ད་འོ་དེ་ནི་ཟེར་དང་འདྲ་ཟེར། Vous connaissez monsieur Latournelle? Connaît ཟེར་ན་ངོ་ཤེས་ནོ་གི་དོན་རེད། Vous connaissez ཟེར་ན་ཁྱེད་ངོ་ཨེ་ཤེས་ཟེར་ནི་རེད། Monsieur ཟེར་ན་སྐུ་ཞབས་ཟེར་ནི་རེད། Latournelle ཟེར་ན་མྱི་དག་གི་མྱིང་རེད། དེ་ད་ཁྱེད་སྐུ་ཞབས་ལ་ཐོར་ནེ་ངོ་ཨེ་ཤེས་ད་ཟེར་དང་རེད། དེ་ད། Paul Tournel? Oui, bien sûr དེ་ཟེར་ནི་རེད། Paul Tournel ཟེར་ད་ཐོར་ནེ་ཟེར་གོ་སུ། ཐོར་ནེ་པོལ་ཟེར་གོ་ནི་ཟེར་དང་འདྲ་ཟེར། ད་དཔེ་འཇོག་རྒྱུ་ན་ཁྱེད་རླངས་འཁོར་ཞིམ་ཨེ་ཤེས་ཟེར་ན་ཨ་ཚོགས་རླངས་འཁོར་ཞིམ་ཡིན་ཟེར་དང་འདྲ་ཟེར། ད་པོལ་ཟེར་གོ་ཀ་ཁིར་གི་སྒེར་མྱིང་རེད། ཐོར་ནེ་ཟེར་གོ་ཀ་ཁྱིམ་ཚང་གི་མྱིང་རེད། དེ་ཡིན་ད་ཁྱེད་ཐོར་ནེ་ཨེ་ཤེས་ཟེར་ན་ད་པོལ་ཐོར་ནེ་ཡིན་དེ་ཟེར་དེ་རེད། Oui, bien sûr ཟེར། ད་ལྟ་ལས་ཤེས་ཡ་དེ་ཟེར་དང་རེད། ད་དེའི་ཕྱོགས་ནས་écoutez et complétez ཟེར་ནོ་དེར་ད་ནི་ཉོ་ན་རྡོ་ལ་གཏོང་བ་ཁ་སྐོང་བྱེད་ད་ཟེར་ནི་རེད། ད་vous êtes un marié, n'est-ce pas? Oui, c'est. འོ་འདི་གཉིས་ཀ་གང་མིང་ཚིག་གོང་གི་ནང་ན་ཡོང་ངོ་གི་དེ་ལྟོས་ད་ཟེར་ནི་རེད། ད་དེའི་ཤུལ་ནས་ད་འདི་ས་ར་མ་ཟིག་ཆི་ཟིག་གོ། C'est joli, Yukiko ཟེར་ན་ད་ཡིན་ཁ་ཟིག་ཧྲང་འདི་ལ་ཁ་ཐར་ཙམ་ཟེར། ད་གང་ལྟར་ཀྱང་Salut, moi c'est Paul, et toi ཟེར། ད་གོང་གི་ཞི་ལུ་ཟིག་ར་ཞི་མོ་ཟིག་གཉིས་བར་གན་གི་སྐད་ཆ་རེད། སྐད་ཆ་འདི་བཤད་ནོ་ཞི་ལུ་ཀ་རེད། ངའི་མྱིང་ང་པོལ་ཟེར་ར། ཨེ་ནི་ཁྱོའི་མྱིང་ང་ཟེར་དང་འདྲ་ཟེར། Salut ཟེར་གོ་འདི་བྱུང་སྤྱིར་བཏང་ཨི་ཐ་ལི་གི་སྐད་ཅིག་རེད། ཡིན་ན་ར་ད་འཛམ་གླིང་གི་ཡོ་རོབ་གི་ཡི་གེ་གི་Salut ཟེར་གོ་འདི་སྐད་རིགས་མང་ང་གི་ནང་བེད་སྤྱོད་བཏང་དར། Salut ཟེར་བཏང་ན་ཐག་ཉེ་བོ། བཟང་ས་ར་དེའི་བར་ད་གྲོགས་པོ་ཟེར་བཏང་ན་ཨ་རོ་ཟེར་བཏང་ན་འདྲ་ལྟ་མོ་ཟིག་Salute ཟེར་གི་རེད་ཨི་ཐ་ལི་སྐད་གི་མྱིང་། དེ་ནི་འདི་སྐད་རིགས་མང་ང་གི་ནང་ནས་ད་གྲོགས་པོ་གི་བར་བེད་སྤྱོད་བཏང་ནོ་གི་ཨ་རོ་ཟེར་ནི་འདྲ་ལྟ་མོ་ཟིག་གི་མིང་ཚིག་ཟིག་རེད། ད་Salut, moi c'est Paul, et toi ང་པོལ་ཡིན་ཡ་ཁྱོད་ཟེར་བཏང་འདྲ་ཟིག་ད་ཞི་མོ་དེ་ཡུ་ཀི་ཀོ། ང་ཡུ་ཀི་ཀོ་ཡིན་ཡ་ཟེར་བཏང་འདྲ་ཟིག་C'est joli, Yukiko, japonaise. ཨོ། ཡུ་ཀི་ཀོ་ཁྱོད་མྱིང་དེ་མྱིང་ར་ཟེར་མེད་ཁི་ར་ཡག་ག་ཟེར་ན། Joli ཟེར་ན་ཡག་ནོ་གི་དོན་རེད། C'est joli ཟེར། ད་ཡག་ཡ་ཡུ་ཀི་ཀོ། Japonaise ཁྱོད་ཉི་ཧོང་གི་ཞི་མོ་ཟིག་རེད་པ་ད་ཟེར་བཏང་། Oui ཡིན་ཡ་ཟེར། Et toi ཟེར། ཨ་ནི་ཁྱོད་ཟེར་བཏང་ཆ་ཟེར། Je suis français ཟེར། ང་ཧྥ་རན་སི་གི་ཡིན་ད་ཟེར། ཧྥ་རན་སི་གི་ཧྥ་མྱི་ཟིག་ཡིན་ད་ཟེར་བཏང་། Et toi aussi, tu es journaliste, japonaise. ད་ནི་འདི་གང་ཟག་གསུམ་པ་བཤད་གོ་ནི་རེད། འདི་གཉིས་ཀྱི་རོགས་ན་ད་རུང་མྱི་གཞན་པ་ཟིག་ཡོད་ས་རེད། མྱི་གཞན་པ་དེ་བཤད་གོ་ནི་རེད། ཁྱོད་ར་ ཞ་ཕོང་གི་ཞི་མོ་ཟིག་རེད་པ་དེ་ཟིག་ད་གང་ཟག་གསུམ་པ་དེ་བཤད་གོ་ནི་རེད། ནོ་ཟེར། མིན་ཡ་ཟེར། པ་འདི་ཚོ་ཟེར། ཀ་བ་ཀ་བ་ཟེར་སྟངས་འདི་འདྲ་ཟིག་རེད་པ། འདི་ཚོ་ཟེར་གོ་ལ་ཀ་བ་ཀ་བ་ཟེར་སྟངས་ད་ཟེར་གོ་ལ་ཟེར། ཧ་ཡིན་ནི་མ་རེད་ཡ་ཟེར། ཨ་ལ་ཨ་ཡེ་ཟིག་བཤད་གོ་ད་ལྟར། མོ་བ་ཞི་སི་ཨ་མི་རི་ཁན། ང་ཨ་རི་གི་ཞི་མོ་ཟིག་ཡིན་དེ་ཟེར་དང་། ཨ་མི་རི་ཁན་ཟེར་གོ་དང་ཞི་མོ་སྟོན་གོ་འདིར། ཞི་མ་པེལ་ཞི་ནི། ངི་མྱིང་ང་ཞི་ནི་ཟེར་ར་ད་ཟེར་འདིར། དེ་འདྲ tu parles très bien français ཟེར། མ་ཁྱེད་ད་ཧྥ་སྐད་ད་ཙ་བཤད་ཀྱི་དེ་ཟེར། parles ཟེར་ན་བཤད་ནོ་དང་། très bien ཟེར་ན་ཧ་ཅང་ཡག་ག་ཟེར། bien ཟེར་ན་ཡག་ནོ་དང་། très ཟེར་ན་ཧ་ཅང་གི་དང་། ད་très bien ཟེར་ན་ཧ་ཅང་ཡག་ག་ཟེར། français ཟེར་ན་ཧྥ་སྐད་ཟེར་ན་དེ་ད། ཁྱེད་ཧྥ་སྐད་ཞེ་གི་ཙ་ཡ་བཤད་ཐལ་ཡ། སྟོབས་ཆེན་བཤད་ཐལ་ཅན་གོ་ལྟར། ད་བི་ཏེ་སི་ཟེར། ཁྱོད་ཨ་བི་ཏི་ཟེར་གོ་ནོ་བསྡད་ནོ་དང་། ici ཟེར་ན་འདི་ཟེར་ནི། ཁྱོད་འདི་ན་བསྡད་ཡོད་ནི་དེ་ཟེར་ནི། T'habites ici ཟེར། ཁྱོད་འདི་ན་བསྡད་ཡོད་ནི་ཟེར། Oui, oui ཟེར། ཡིན་ཡིན་ཡིན་ཟེར། J'habite à Paris ཟེར། ང་ཕ་རི་སི་ན་བསྡད་ཡོད་ཡ་དེ་ཟེར། Je suis étudiante ཟེར། ང་སློབ་མ་ཟིག་ཡིན་ཟེར། གན་གི་ཟིག་ན་ཨ་ཟིག་ནོ་གན་གི་ཞི་མོ་སྟོན་གོ་ནི། Et toi ཟེར། དེ་ནས་ཁྱོད་ཟེར་དང་འདྲ་ཟེར། Oui, je travaille aussi dans un restaurant ཟེར། ངས་ར་ཟེར་དང་། aussi ཟེར་གོ་ནོ་ངས་ར་ཟེར་གོ་ནོ་ད་སྟོན་གོ་ནི། Travaille ཟེར་ན་ལས་ཀ་རེད། Dans ཟེར་ན་ནང་རེད། Un restaurant ཟེར་ན་ཟ་ཁང་རེད། ད་ཚིག་མ་སྐོར་རེ་ཧྲིལ་བོ་འགྲེལ་ཡོང་ན། ངས་ར་ཟ་ཁང་ཟིག་གི་ནང་ན་ལས་ཀ་ལས་གི་ཡོད་ཟེར། ཟེར་ན་ད་རང་ད་བོད་སྐད་གི་ཆ་ཟིག་བཤད་དགོས་ནི་རེད་མ་ཡེ་ལ་མ་ཡོང་ན་ད་ཆི་ཟེར་གོ་ནི་ལ་ཧ་གི་ན་ད་ཆི་ཟེར་གོ་ནི་ལ་ཟེར་ཅིག་ལ་ཚེ་ཧོ་དེ་ཁ་མ་དེ་ཁ་ཆེན་ཟེར་ད་ཧ་ར་ཅིག་ཧྲང་ནི་བར་དེ་འདང་རྒྱག་རྒྱུ་གི་དུས་ཚོད་ད་རེད། C'est très intéressant ཟེར། Très ཟེར་ན་ཧ་ཅང་ར། Intéressant ཟེར་ན་སྤྲོ་བ། ད་ཧ་ཅང་སྤྲོ་བ་ལྡན་པ་ཟིག་རེད་ཡ་ད་ཟེར་ནི་རེད། ད་ནི་ད་ཁོ་བཤད་དེ་ཧར་ཀ་ས་གི་འདུག་ནོ། Compréhension orale ཟེར་ཡ་དེ་རེད། ད་ད་ཁ་ཚང་བ་ར་བཤད་ཀིར་འདུག་ནོ། འོ་དེ་ནི་ད་ཁོ་བཤད་la bonne réponse འོ་འདིའི་ནང་གི་ལན་གང་འགྲིག་གི་དེ་རྟགས་རྒྱོབ་པ་དང་། ཁོ་བཤད་ན་རྟགས་རྒྱོབ་དང་། Moi c'est Jenny, je suis japonaise, américaine, française འོ་ད་འདི་ཇེ་ནི་ཟེར་གོ་ནོ་འདི་ཨ་མེ་རི་ཀན་རེད་ལ། ཉི་ཧོང་རེད་ལ། ཧྥ་རན་སི་རེད། འོ་ད་ཆོ་གང་འདི་རྟགས་རྒྱོབ་དང་ཟེར། Moi c'est Paul, je suis étudiant, professeur, journaliste འོ་ཡ་དེ་ང་མྱིང་པོལ་ཟེར་ར་ཟེར། པོལ་སློབ་མ་ཟིག་རེད་ལ། དགེ་རྒན་ཟིག་རེད་ལ། གསར་འགོད་པ་ཟིག་རེད། འོ་ད་ཆི་ནང་ནས་གང་ན་དེ་རྟགས་རྒྱོབ་དང་དེ་ཟེར་ནི་རེད། ང་དེ་ད་ཧར་ཀ་གི་grammaire ཟེར་དེ་རེད། Grammaire ཟེར་ན་བརྡ་སྤྲོད་ཟེར་ནི་རེད། ད་དེ་ཟུར་ཀ་གི་མིང་ཚིག་དེ་ཆོ་ད་དང་མ་དེ་ནང་ནས་བཤད་བཏང་ནོ་གི་མིང་ཚིག་དེ་ཆོ་རེད། ད་འདི་ཡང་བསྐྱར་མི་བཤད་འདི་ཡེ། ད་དེ་ནང་མི་ཤེས་ཅང་མེད་གི་རེད། དེ་འདྲ conjugaison ཟེར། Conjugaison ཟེར་དང་ད་བྱ་ཚིག་ད་མ་ར་དུས་གསུམ་སྦྱར་ཡེ་ཡོང་གི་འདུག་དེ་ཡང་ད་conjugaison ཟེར་ནི་རེད། Le verbe être ད་le verbe être ཟེར་ན་བྱ་ཚིག་གི་ནང་གི་ཡིན་དེ་ཟེར་གི་རེད། ད་དེ་ཤེས་གི་རེད། Je suis, tu es, vous êtes, il est, elle est, nous གསུམ་ཅན་གོ་དེ་རེད། ད་འདི་ནས་གསུམ་ནས་བཞག་མེད་གི། འོ་དེའི་སྐོར་དེ་རེད། དེ་ཤེས་དགོས་ནི་རེད་དེ་ཟེར་ནི་རེད། དེ་ནས་ད་tu es japonaise ཁྱོད་ཉི་ཧོང་གི་ཞི་མོ་ཟིག་ཡིན་ནི། Non མིན་ཡ། Je suis américaine ང་ཨ་རི་གི་ཞི་མོ་ཟིག་ཡིན། Et vous དེ་ནས་ཁྱོད། Vous êtes français ཁྱོད་ཧྥ་རན་སི་གི་ཡིན་ནི། ཧྥ་རན་སི་གི་ཞི་ལི་ཟིག་ནི་ཟེར་དང་འདྲ་ཟིག་རེད། Vous êtes étudiant ཁྱོད་སློབ་མ་ཟིག་ནི་ཟེར། Non མིན་ཡ། Je suis professeur ང་དགེ་རྒན་ཟིག་ཡིན་ད་ཟེར་དང་འདྲ། ད་ནི་ད་མ་ནི་ན་le verbe habiter ཟེར། Habiter ཟེར་ན་བསྡད་ནོ་དང་། བསྡད་ཟེར་ན་ཤི་ག་རང་རང་རང་ཙི་ཙི་རང་ཁ་ཅིག་ད་ནོ་ད་མར་གོ་གནས་ཀྱི་བ། གནས་ཀྱི་ད་ཅིག་ཁྱིམ་ཚང་རང་གི་གཞི་འཇའ་དུ་འཛུགས་སོ་དེ་ད་habiter ཟེར། J'habite à Paris ཟེར། ང་ཕ་རི་སི་ན་བསྡད་ཡོད་ཟེར། T'habites à Paris, vous habitez à Paris འོ་ད་འདི་ཟེར་གོ་ནི་རེད། ང་ཕ་རི་སི་ན་ཡོད། ཁྱོད་ཕ་རི་སི་ན་ཡོད། དེ་ནས་ཁྱོད་དེ་ཤེས་ས་ཡིན་ན་ཆོག་གི། ཁྱོད་ཡིན་ན་ཆོག་གི། ཕ་རི་སི་ན་ཡོད། འོ་ད་དེ་ཟེར་གོ་ནི་རེད། དེ་ནས་ད་le verbe appeler ཟེར། Appeler ཟེར་ན་ཕྱོགས་སྤྱིར་བཏང་appeler ཟེར་བོས་ནོ་དོན་དུ་ཡིན་ན་ར། འདི་ནས་ད་རྒྱ་སྐད་ཀྱི་ཅིག་འོ་ཅོ་ཟེར་ཅིག་ ཡོད་ལ་ཟེར་བ་ད་དེ་ཅིག་ངའི་མྱིང་ང་འདུག་ཟེར་ར་ཟེར་ནོ་དེ་ཁ་མ་ད་ར། གཞི་མ་པེ་ལ་ཟེར། ངའི་མྱིང་ང་ཅིག་ཟེར་ར་ཟེར། ཚུ་ཏ་པེ་ལ། ཁྱོའི་མྱིང་ང་ཅིག་ཟེར་ར་དེ་ཟེར། ཝུ་ཝུ་ཟ་པ་ལེ་ཟེར། ཁྱོའི་མྱིང་ང་ཟེར་ན་འདྲ་འདྲ་ད་མོ་ཟེར། དེ་འདི་ལ་verbe parler ར། parler ནི་བཤད་ནོ་དོན་རེད། Je parle français། ངས་ཧྥ་སྐད་ལ་བཤད་གི་ཡོད། Tu parles français། Vous parlez français། འོ་འདི་གི་འཇོག་གོ་ནི་རེད་ཟེར། ད་དེ་མ་ཤེས་ཅང་མེད་གི་རེད། parler ནི་བཤད་ནོ་གི་དོན་རེད། ད་ནི་ད་le verbe travailler། travailler ཟེར་ན་ལས་ཀ་ལས་ནོ་གི་དོན་རེད། Je travaille། Tu travailles། Vous travaillez། འོ་ད་འདི་གི་འབྲི་གོ་ནི་རེད་ད་ཟེར་ནི་རེད། ད་le verbe connaître། connaître ཟེར་ནོ་ཤེས་ནོ་གི་དོན་རེད། རྒྱ་སྐད་གི་认识ཟེར་གོ་ནོ་དེ་རེད། ཤེས་ནོ་གི་དོན་རེད། ངོ་བོ་ཤེས་ནོ་གི་དོན་རེད། Je connais Paris། ངས་ཕ་རི་སི་ད་ཤེས་ནི་རེད་ཡ་དེ་ཟེར་ནི་རེད། Tu connais Nice། ནི་སི་ཟེར་གོ་ནོ་འདི་ཧྥ་རན་སི་གི་ལྷོ་ཕྱོགས་གི་གྲོང་ཁྱེར་ཞིག་ཆེ་ཟེར་ནི་རེད། འོ་ཁྱེད་ནི་སི་ཤེས་དེ་ཟེར་ནི་རེད། Vous connaissez Genève། ཁྱེད་ཞི་ནེ། ཞི་ནེ་ཟེར་གོ་ནོ་ཆི་མོ་ཟིག་གི་མྱིང་ར། ཁྱེད་ཞི་ནེ་ཨེ་ཤེས། ཤེས་ཟེར་ན་ད་ད་མོ་ཟིག་རེད། ཨོ་ཡ། ད་ནི་ད་དེ་མན་ཆད་གི་la différence entre tu et vous། différence ཟེར་ན་ཁྱད་པར་ཟེར། entre ཟེར་ན་བར་ཟེར། tu et vous ཟེར་ན་ཁྱོད་དང་། tu དང་vous གཉིས་ཀའི་བར་གི་ཁྱད་པར་དེ་ཟེར་དང་། ཨོ་ད་ལྟ་ཞུ་ནས་ཁྱད་པར་བཤད་རྒྱུ་རེད། Pardon monsieur, vous êtes professeur? Pardon ཟེར་ན་དགོངས་དག་སྐུ་ཞབས་ལགས། ཁྱོད་དགེ་རྒན་ཟིག་ཡིན་ནས་ད་ཟེར་དང་རེད། འདི་vous རེད། འདི་ཞེ་ས་གི་ལ་ཁ་བཤད་དགོས་རེད། དེ་ཧ་ཆི་ནས་ཕྱི་ལོ་ཕྱི་མོ་ཟིག་གཉིས་ཙོག་དང་ནོ། Tu es étudiant? ཁྱོད་སློབ་མ་ཟིག་རེད་པ། ཅན་གོ་ཟིག་ད་གང་ཐ་ཀྱང་གཉིས་ཀའི་གནས་རིམ་གཅིག་གི་ལ་ཁ་ནས་སྐད་ཆ་བཤད་གོ་ནོ་ཁོ་ད་ཞེ་ས་མ་རྒྱབ་པ་tu རྒྱབ་དང་ནི་རེད། ད་མ་གཏོགས་tu ར་vous གཉིས་ཀ་ཁྱོད་གི་དོན་རེད་དྲ་ར། ཡིན་ན་ར་ད་ཞེ་ས་གི་རྒྱག་པ་རེད། vous རྒྱག་ནི་རེད། ཞེ་ས་མ་རྒྱབ་ན་tu རྒྱག་ནི་རེད། འོ་དེ་མོ་ཟིག་རེད། Excusez-moi, vous parlez anglais? དགོངས་དག་ཁྱེད་དབྱིན་སྐད་བཤད་ཨེ་ཤེས་ཟེར་དང་འདྲ། ད་ཅི་ག་ཟེར་ན་ཞི་མོ་ག་ཅིག་ཆུང་ར་ཆུང་གི། རྒད་པོ་ག་ཅིག་ཆེ་ར་ཆེ་གི། དེའི་ཁ་མྱི་ཆ་མེད་ཅིག་རེད། འོ་དེའི་ཁོ་གི་ད་ཞེ་ས་གི་ཅིག་vous ཟེར་གོ་ནོ་ག་བེད་སྤྱོད་བཏང་དང་འདྲ། འོ་དེ་མོ་ཟིག་རེད། ད་ནི་ད་དེའི་འོག་ནས་le masculin et le féminin ཟེར་ཡ་དེ་རེད། དེ་ཟེར་ན་ཅིག་ཟེར་གོ་ནི་རེད་ཟེར་ན། masculin ཟེར་ན་ཕོ་ཟེར་གོ་རེད། féminin ཟེར་ན་མོ་ཟེར་གོ་རེད། ད་ནི་ད་étudiant ཟེར་ན་ཞི་ལི་རེད་ཟེར་གོ། ད་ནི་ད་གསག་ཤུལ་ཙིག་བྲིས་ཏེ་étudiante ཟེར་གོ་ནོ་ག་མོ་རེད་ཟེར། ཞི་མོ་ཡིན་ན་ཁ་གཞུག་ག་e ཟིག་སྣོན་དགོས་ནི་རེད་ཟེར། Mais attention ཟེར། ཡིན་ནའང་མཉམ་འཇོག་ས་ཟིག་ག་ཟེར། Attention ཟེར་ན་མཉམ་འཇོག་ཟེར། Mais ཟེར་ན་ཡིན་ན་ཡང་ཟེར་ནོ་ལྟར། Mais attention ཟེར་ན་ཡིན་ནའང་མཉམ་འཇོག་གོ་ཟེར། ཆི་ཟིག་མཉམ་འཇོག་གོ་ཟེར། Professeur, professeur ཟེར། དགེ་རྒན་ཟེར་གོ་ནོ་དེ་ཕོ་མོ་གི་ཁྱད་པར་ཡོད་ནི་མ་རེད་ཟེར། ཞི་མོ་ཡིན་ན་ར་professeur ཟེར་གི་རེད། ཞི་ལི་ཡིན་ན་ར་professeur ཟེར་གི་རེད། དེ་བཞིན་དུ་journaliste ཟེར་ན་གསར་འགོད་པ་རེད། གསར་འགོད་པ་ཡང་ཞི་ལི་ཡིན་ན་ཆོག་གི། ཞི་མོ་ཡིན་ན་ཆོག་གི། journaliste ད་ཟེར་གི་རེད་དེ་ཟེར་ནི་རེད། ད་ནི་ད་དེའི་འོག་གི་c'est ཟེར་བཏང་ངས། ད་ནི་ད་adjectif masculin འབྲི་དགོས་ནི་རེད་དེ་ཟེར་ནི་རེད། Adjectif ཟེར་ན་རྒྱན་ཚིག་རེད། C'est གི་གཞུག་ག་རྒྱན་ཚིག་བཞག་སྟེ་ད་ནི་ད་ཕོ་ཚིག་འབྲི་དགོས་ནི་རེད་དེ་ཟེར་ནི་རེད། C'est intéressant། ད་ལྟ་དངོས་གནས་སྣང་བ་འགྱོ་ནི་ཟིག་རེད་ད་ཟེར་བཏང་ནི་རེད། Intéressant ཟེར་ན་སྣང་བ་སོང་ནོ་གི་དོན་རེད། C'est joli། ད་ཡག་ཡ་དེ་ཟེར་བཏང་ནི་རེད། འོ་ད་c'est གི་གཞུག་ག་ད་རྒྱན་ཚིག་ག་ཡོང་དགོས་ནི་རེད་ད་ཟེར་ནི་རེད། Habiter à Plessisville ཟེར། Habiter འབྲི་དགོས་ད་ཚོ། J'habite ང་ཕ་རི་སི་ན་ཡོད་ཡ། ང་ཅིག་ཟི་ལིང་ན་ཡོད་ཡ། ང་རྒྱ་གར་ན་ཡོད་ཡ་ཟེར་ཅིག་བཤད་བཏང་ན། རྒྱ་གར་ཟེར་ན་མ་རེད་གོ་ར། གྲོང་ཁྱེར། གྲོང་ཁྱེར་འབྲི་དགོས་ན། ང་ཕ་རི་སི་ན་ཡོད། ཟི་ལིང་ན་ཡོད། ལྡི་ལི་ན་ཡོད་ཟེར་དེ་གི་གྲོང་ཁྱེར་ཟིག་ན་ཡོད་ནོ་གི་དེ་སྟོན་བྱེད་ལ་ཡིན་གཅིག་མིན་གཅིག་habite བྲིས་བཏང་། ད་ནི་ད་à ཟིག་འབྲི་དགོས་ནི་རེད། འོ་དེ་གི་སྟེང་དེའི་འཕྲོ་དེ་ར་ད་རང་གི་གང་ན་འདུག་ཡོད་ནི་ན་དེ་འདུག་སོ་གི་གྲོང་ཁྱེར་འབྲི་དགོས་ནི་རེད་དེ་ཟེར་ནི་རེད། Ville ཟེར་ན་གྲོང་ཁྱེར་ཟེར། ད་དཔེར་ན་J'habite à Tokyo ཟེར། ང་ཉི་ཧོང་གི་རྒྱལ་ས་ཊོ་ཁྱོ་ཡིན་ན་ཡོད་ཟེར། ཊོ་ཁྱོ་ན་ཡོད་ཟེར། ད་à ཟིག་བྲིས་ད་དེའི་ཟ་ཐ་ར་ད་ཊོ་ཁྱོ་བྲིས་བཏང་ཟེར། ཨོ་དགོངས་དག་ད་དྲི་བ་ཟིག་རེད་གོ། Vous habitez à Tokyo ཟེར། ཁྱོད་ཊོ་ཁྱོ་ན་ཡོད་ནི་ཟེར། J'habite à Paris མིན། ང་ཕ་རི་སི་ན་ཡོད་ཟེར། འོ་ད་གང་ཐ་ཀྱང་ཕ་རི་སི་དང་ཊོ་ཁྱོ་གི་སྔོན་ག་ན་à ཟིག་བྲིས་ཡོང་ནོ་ག་ རང་གི་འདུག་ས་གི་གྲོང་ཁྱེར་དེ་བཤད་གོ་ད་སོ། གྲོང་ཁྱེར་དེའི་སྔ་ན་ཨ་ཟིག་འབྲི་དགོ་ནི་རེད། དུག་ཟེར་ནི་རེད། དེ་འདི་པག་ལེ་ལང་གི་ masculin singulier། པག་ལེ་ཟེར་བཏང་ན་ངས་ཧྥ་སྐད་བཤད་ལ། རྒྱ་སྐད་བཤད་ལ། བོད་སྐད་བཤད་ལ། དབྱིན་སྐད་བཤད་ལ་ཟེར་ད་སྐད་རིགས་བཤད་གོ་གི་རེད། ཟེར་ད་མགོ་མགོ་བཞི་པག་ལེ་ཟེར་ཏེ་དེ་ཟིག་ད་རང་གི་ཆི་ཟིག་བཤད་གོ་ནི་ན་སྐད་རིགས་དེ་འབྲི་དགོ་ནི་རེད། ཡིན་ན་ཡང་སྐད་རིགས་དེ་ཧུའུ་ཡིན་ནི་རེད། དཔེ་འཇོག་རྒྱུ་ན་ tibétain ཟེར་གི་མ་གཏོགས་ tibétaine ཟེར་གི་མ་རེད། Je parle français ཟེར། ཧྥང་སེ་དེ་ཧུའུ་རེད་ལ་ཧུའུ་འབྲི་གི་རེད་མ་གཏོགས། Je parle française ཟེར་དེ་གི་མོ་འབྲི་གི་མ་རེད། དེ་བཞིན་དུ་anglais ཡིན་ན་ར། Je parle anglais ཟེར་གི་རེད་མ་གཏོགས། Je parle anglaise ཟེར་མོ་ཚིག་འབྲི་གི་མ་རེད། སྐད་ཡིག་ཚང་མ་ཕོ་ཚིག་ཡིན་ནི་རེད། དེ་ཟེར་ན་དེ་ཁོ་ད་གུག་རྟགས་གན་གི་ནང་ན་ masculin singulier། Masculin ནི་ཕོ་རེད། Singulier ནི་གཅིག་ཚིག་རེད། འོ་དེ་གི་ད། འོ་པག་ལེ་གི་ཞིག་སྐད་རིགས་གི་ཕོ་གཅིག་ཚིག་དེ་འདྲ་གི་རེད། དེ་ཟེར་ན། Vous parlez très bien français། ཁྱེད་ད་ཧྥ་སྐད་དག་པོ་བཤད་ཤེས་ཡ་ཟེར་ན། འོ་དེ་མོ་ཟིག་རེད། ད་དེའི་འོག་གི་དེ་ཁྱེད་ཚོ་དེ་ལས་བྱ་རེད། ད་ལྟ་ངས་མི་བཤད་ལ། ད་ནི་རང་རང་གི་བལྟས་གོ་ཡ། ཡ་དེ་རིང་སློབ་ཚན་གསུམ་པ་དེ་ཚར་སོང་ནི་རེད། ནི་བདེ་མོ།